བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་གཙོ་འཛིན་གསར་པར་ཤིན་ཅང་གི་གཙོ་འཛིན་ཟུར་པར་བསྐོ་གཞག་བྱས་པ་དེ་ནི་བོད་ནང་དྲག་གནོན་ཆེ་རུ་གཏོང་རྒྱུར་ངོས་འཛིན་བྱེད་བཞིན་ཡོད་པ། ཉེ་ལམ་གློད་གྲོལ་བྱུང་བ་ཆབ་སྲིད་བཙོན་པ་དགེ་འདུན་གྲགས་པ་ལགས་ཀྱི་སྐུ་གཟུགས་ཀྱི་གནས་བབ་ཡག་པོ་མེད་པ། རྒྱ་གར་གྱི་སྲིད་བློན་ནེ་རན་དྲ་མོ་དི་མཆོག་གིས་སངས་རྒྱས་ཀྱི་བསླབ་བྱ་ནི་དུས་ད་ལྟའི་སྐབས་སུ་ཡང་དགོས་མཁོ་ཆེན་པོ་ཡོད་པ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་གསུངས་འདུག། རྒྱ་ནག་ཏུ་ཚུགས་རྒྱུའི་ཨོ་ལིམ་ཕིག་རྩེད་འགྲན་ལ་གྷི་རིས་ནང་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཚོས་རྒྱ་ནག་ནང་རྩེད་འགྲན་དེ་ཚུགས་རྒྱུ་བཀག་འགོག་གི་ལས་འགུལ་ནང་མི་གཞན་ཚོས་ངེས་པར་མཉམ་ཞུགས་དགོས་པའི་སྐུལ་མ་བྱས་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཡུལ་གྲུ་གང་སའི་ནང་ད་དུང་ཡང་ཛ་དྲག་རང་བཞིན་ཐོག་གནས་པའི་སྐབས་འདིར། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་9པའི་ཚེས་16དང་ཕྱི་ལོ་2021 ཕྱི་ཟླ་10པའི་ཚེས་21གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2021 ཕྱི་ཟླ་10པའི་ཚེས་20ཉིན་ཨུ་ཏར་ཁཱནད་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པུཤ་ཀར་སིང་དཱ་མི་མཆོག་ལ་མངའ་སྡེའི་ས་ཁུལ་ཁག་ཅིག་གི་ནང་དྲག་ཆར་གྱི་རྐྱེན་པས་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་བྱུང་བའི་གནས་ཚུལ་བྱུང་བར་གདུང་སེམས་མཉམ་སྐྱེད་ཀྱི་གསུང་འཕྲིན་སྩལ་གནང་མཛད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་གྲོངས་སུ་གྱུར་བའི་ཤུལ་ལུས་ནང་མི་སྤུན་མཆེད་ཚོར་ཐུགས་གསོ་ཐུགས་སྨོན་དང་། ས་རོ་རྡོ་རོའི་འོག་ཏུ་ལྷག་པའི་མི་རྣམས་ཀྱི་བདེ་དོན་ཆེད་ཐུགས་སྨོན་ཡོད་པ་བཀའ་གནང་ཡོད་པ་རེད། དེ་བཞིན་མངའ་སྡེའི་གཞུང་དང་མི་མང་ལ་ཐུགས་གསོ་དང་ངལ་སེལ་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་ནས་ཞལ་འདེབས་གསོལ་སྩལ་གནང་རྒྱུའི་བཀོད་མངགས་ཟིན་པ་བཀའ་གནང་འདུག། ཨུ་ཏར་ཁཱནད་མངའ་སྡེའི་ནང་བྱུང་བའི་གོད་ཆག་ཁྲོད་ཉུང་མཐར་མི་50ཙམ་རྐྱེན་ལམ་དུ་ཕྱིན་པ་དང་མི་གྲངས་བཅུ་ཕྲག་འགའ་ཤས་གར་སོང་ཆ་མེད་དུ་གྱུར་ཡོད་འདུག། མངའ་སྡེའི་དཔོན་རིགས་ཚོས་འདས་གྲོངས་སུ་གྱུར་བའི་གྲངས་འབོར་དེ་དེ་བས་མང་རུ་འགྲོ་སྲིད་པའི་ཚོད་དཔག་བྱེད་བཞིན་ཡོད་པ་རེད། ཉེན་རྟོག་སྐུ་སྲུང་བ་དང་དམག་མི་དེ་བཞིན་དང་བླངས་པ་མི་གྲངས་2000ལྷག་གིས་མྱུར་སྐྱོབ་ཀྱི་ལས་དོན་སྤེལ་བཞིན་འདུག། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་གསར་པར་ཨ་མི་རི་ཀ་དང་ཁེ་ན་ཌ། ཡུ་རོབ་མཐུན་ཚོགས་དང་དབྱིན་ཡུལ་སོགས་ཀྱིས་ཤིན་ཅང་ནང་དྲག་གནོན་བྱེད་མཁན་གྱི་མི་གཏེ་དཔོན་དུ་ངོས་འཛིན་བྱས་པའི་མི་ཞིག་ལ་བསྐོ་གཞག་བྱས་རྗེས། ཨ་མི་རི་ཀའི་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་མཁན་གྱི་དཔོན་རིགས་ཚོར་འགན་འཁྲི་ལྡན་པ་བཟོ་རྒྱུ་ཡིན་པ་གསུངས་པ་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐོག་གི་ཚོགས་གཙོ་སྐུ་ཞབས་ཇིམ་མེག་གྷ་ཝིན་མཆོག་གིས། རྒྱ་ནག་གི་བྱ་སྤྱོད་དེ་ནི་ཨ་མི་རི་ཀའི་གཞུང་ལ་སྣང་ཆུང་ཁྱད་གསོད་བྱས་པ་ཞིག་ཡིན་པ་གསུངས་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་10པའི་ཚེས་19ཉིན་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཡིན་ཅིན་ཟེར་བ་འགྱུར་བ་བཏང་སྟེ། དེའི་ཚབ་ཏུ་རྒྱ་ནག་གི་ནང་དུ་དབང་སྒྱུར་དྲག་གནོན་ཆེ་ཤོས་ཀྱི་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་གཙོ་གཞོན་པ་ཧན་མི་རིགས་ཡིན་པ་ཝང་ཆུན་ཁྲེན་ཟེར་བ་བསྐོ་གཞག་བྱས་འདུག། ད་རེས་གནད་དོན་འདི་དང་འབྲེལ་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་བཀའ་ལན་ཞིག་གནང་བྱུང་བ་དེའི་ནང་། ད་ལྟའི་ཨ་རིའི་གཞུང་འཛིན་ངོས་ནས་བོད་ཀྱི་གནད་དོན་དེ་གལ་འགངས་ཤིག་ལ་ངོས་འཛིན་གནང་གི་ཡོད་ཅེས་དང་། ཡང་ཨ་རིའི་གཞུང་གི་ངོས་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་རྣམས་ཀྱིས་དེ་ལྟར་འགན་འཁྲི་རྩད་འདེད་བྱེད་རྒྱུ་ཡིན་པ་དང་། དེ་བཞིན་རྒྱ་ནག་དམར་ཤོག་ཚོགས་པའི་འགྲོ་བ་མིའི་ཐོབ་ཐང་ལོངས་སུ་སྤྱོད་པའི་ཉེས་འཛུགས་འོག་བོད་མི་བཙན་གནོན་དང་བཙོན་དུ་བཅུག་པ་རྣམས་ལ་སྲུང་སྐྱོབ་བྱ་རྒྱུར་རྒྱབ་སྐྱོར་ཞུ་གི་ཡོད་ཅེས་འཁོད་འདུག། གཞི་རྩའི་ཝང་ཅུན་ཁྲེང་ནི་དེ་སྔ་ཕྱི་ལོ་2020ལོའི་སྤྱི་ཟླ་9པའི་ནང་ཡུ་གུར་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་འགོ་གཙོ་གཞོན་པ་དང་། ཡང་ཡུ་གུར་ཐོན་སྐྱེད་འཛུགས་སྐྲུན་དམག་སྡེའི་འགོ་གཙོ་དང་ཆབ་སྲིད་འགོ་ཁྲིད་སོགས་ཀྱི་འགན་འཁུར་ཡོད་པ་དང་། འདི་ལོ་སྤྱི་ཟླ་3པའི་ནང་ཨ་རི་དང་ཁེ་ན་ཌ། དབྱིན་ཡུལ་དང་ཡུ་རོབ་མཐུན་ཚོགས་ནས་ཤིན་ཅང་ནང་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་སེམས་འཚབ་དང་འབྲེལ་ནས། རྒྱ་ནག་གིས་དེ་འབྲེལ་གྱི་བྱ་སྤྱོད་མཚམས་འཇོག་དང་། ཁྲིམས་མེད་ལུགས་མེད་ཀྱིས་བཀག་སྐྱིལ་བྱས་པའི་མང་ཚོགས་རྣམས་གློད་གྲོལ་དགོས་པ། ཡང་ལྷག་པར་དུ་རྒྱ་ནག་ནས་ཕྱི་གསལ་ནང་གསལ་དགོས་པ་དང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ལ་འགན་འཁུར་དགོས་པ། ཤིན་ཅང་ནང་རྒྱལ་ཚོགས་ཀྱི་སྐུ་ཚབ་དང་གསར་འགོད་པ་བསྐོས་བཅུག་པ་སོགས། སྐབས་དེར་རྒྱ་རིགས་ཀྱི་དཔོན་རིགས་ཁག་ཅིག་ལ་སྲིད་དོན་གྱི་ཉེས་ཆད་བཀལ་ཡོད་པའི་ཁྲོད། ཝང་ཅུན་ཁྲེན་དེ་ཡི་ཁྲོད་ཀྱི་གཅིག་ཆགས་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝིན་ལགས་ནས། ཝང་ཅུན་ཁྲེན་ནི་ཤིན་ཅང་གི་ཁུལ་དུ་དྲག་གནོན་གྱི་སྲིད་ཇུས་ལག་བསྟར་གྱིས་མི་རིགས་སྡེབ་གསོད་སོགས་ཀྱི་ནག་ཉེས་དང་འབྲེལ་ནས། ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་གཙོ་གཞོན་པ་ཡིན་ཞིང་། ད་རེས་རྒྱ་ནག་གཞུང་གིས་ཁོང་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱས་ཡོད་པ་འདིར་ཧ་ཅང་བློ་འཚབ་ཆེན་པོ་ཡོད་གསུངས་པ་དང་། གཞི་རྩའི་ཝང་ཅུན་ཁྲེན་གྱི་གནས་སྤར་འདི་དེ་སྔ་ཁོང་ལ་ཨ་མི་རི་ཀའི་གཞུང་ནས་ཨ་རིའི་ནང་འགྲོ་སྐྱོད་བཀག་སྡོམ་བྱས་པའི་རྒྱ་ནག་གི་དཔོན་རིགས་མིང་གཞུང་ཁྲོད་ཡོད་པ་དེ་ལ་རྩིས་མེད་ཀྱི་རྣམ་པ་སྟོན་ཐབས་བྱས་ཡིན་ན་ཡང་། ཁོང་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དུ་བསྐོ་གཞག་བྱས་རྗེས། བོད་ཁུལ་དུ་དྲག་གནོན་གྱི་སྲིད་ཇུས་ལག་བསྟར་གང་བྱེད་སྲིད་པ་དེ་ལ་དེ་བས་བློ་འཚབ་ཆེ་བ་ཡོད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། ཡང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གིས་བོད་ས་བཙན་བཟུང་བྱས་ནས་མི་ལོ་60་ལྷག་འགྲོ་བཞིན་ཡོད་ཀྱང་། ད་ལྟའི་བར་དུ་བོད་མི་ཞིག་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་དུ་བསྐོ་གཞག་བྱེད་མ་ཐུབ་པ་དེ་ཡིས། རྒྱ་ནག་གིས་དུས་ད་ལྟའི་བར་དུ་བོད་མི་རྣམས་ཀྱི་ཡིད་སེམས་འགུག་ཐབས་མེད་པ་ཞིག་ཡིན་པ་གསལ་སྟོན་བྱས་ཡོད་པ་ལུང་འདྲེན་གྱིས། རྒྱ་ནག་གིས་མུ་མཐུད་དུ་བོད་ཁུལ་དུ་དྲག་གནོན་གྱི་སྲིད་བྱུས་ལག་བསྟར་བྱེད་རྒྱུ་ཡིན་པ་མངོན་གསལ་གནང་འདུག། རྩ་བའི་ཝང་ཆུང་ཁྲེང་ནི་ཕྱི་ལོ་1963་ལོར་རྒྱ་ནག་ཧྲན་ཏུང་ལིན་ཤེ་ཞེས་པར་སྐྱེས་པ་དང་། ཕྱིས་སུ་ཧྲན་ཏུང་སློབ་ཆེན་གྱི་སྤྱི་ཚོགས་རིང་ལུགས་སྡེ་ཚན་དུ་སྤྱི་ཚོགས་རིང་ལུགས་ཆེད་ལས་སློབ་སྦྱོང་གནང་སྟེ། ཕྱི་ལོ་1987་ལོ་ནས་དམར་ཤོག་ཚོགས་པའི་ཁྲོད་འཛུལ་ཞུགས་ཀྱིས་ལས་གནས་འདྲ་མིན་ཁྲོད་ལས་ཀ་བྱེད་མྱོང་མཁན་ཞིག་རེད་འདུག། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཕྱི་ཟླ་10་པའི་ཚེས་19་ཉིན་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་ཁྲིད་མཐོ་ཤོས་ཝུ་དབྱིང་ཅེ་ཟེར་བར་འགྱུར་བ་བཏང་རྗེས། ཁོ་པའི་ཚབ་ཏུ་ཝུའི་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་གཙོ་གཞོན་པ་ཝང་ཅུན་ཀྲེན་ཟེར་བ་བསྐོ་གཞག་བྱས་པར་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཐུགས་འཚབ་ཡོད་པ་གསུངས་འདུག་ལ། གནད་དོན་དབྱེ་ཞིབ་པ་ཚོས་འདི་ནི་རྒྱ་ནག་གཞུང་གིས་བོད་ནང་མུ་མཐུད་དམ་དྲག་གི་སྲིད་བྱུས་བཟུང་རྒྱུའི་སྔོན་བརྡ་བཏང་པ་ཞིག་ཡིན་པ་བརྗོད་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་སྔ་ཡུ་གུར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་འགོ་འཛིན་གཞོན་པ་བྱས་མྱོང་མཁན་ཝང་ཅུན་ཀྲེན་ཕྱི་ལོ་2021་ལོ་ཡི་ཕྱི་ཟླ་10་པའི་ཚེས་19་ཉིན་རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་གནང་ཡོད་པ་རྒྱ་ནག་གཞུང་གིས་ཕྱིར་བསྒྲགས་བྱས་འདུག་ཅིང་། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ཝང་ཅུན་ཀྲེན་ནི་རྒྱ་ནག་དམར་ཤོག་ཚོགས་པར་ཧ་ཅང་གི་དགའ་མོས་བྱེད་མཁན་ཞིག་ཡིན་པའི་ཁར། ཞི་ཅིན་ཕིང་གི་ལྟ་བ་ལངས་ཕྱོགས་དང་མཐུན་པའི་རྒྱ་ནག་གི་འགོ་ཁྲིད་ཅིག་ཡིན་པ་མ་ཟད། མ་འོངས་པར་རྒྱལ་ཡོངས་འཐུས་མི་ཚོགས་ཆེན་སྐབས་ཞི་ཅིན་ཕིང་ཁོང་རང་གི་དབང་ཚད་དེ་དག་མུ་མཐུད་གནས་རྒྱུའི་ཆེད་དུ་ཁོང་རང་ཉིད་དང་འབྲེལ་བ་ཡོད་པའི་མི་སྣ་དེ་དག་ཇུས་འགོད་བྱེད་ཀྱི་ཡོད་པ་ཚོད་དཔག་གནང་གི་འདུག་ལ། འདས་པའི་ལོ་རྒྱུས་ལ་གཞིགས་ན། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་བྱས་མྱོང་མཁན་དང་བོད་མིར་དྲག་གནོན་བྱེད་མཁན་རྒྱ་ནག་གི་དཔོན་རིགས་དེ་དག་རིམ་པས་རྒྱ་ནག་གི་དཔོན་པོ་མཐོན་པོའི་རིགས་ཆགས་འགྲོ་གི་ཡོད། གང་ལྟར་ཡང་ཝང་ཅུན་ཀྲེན་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་གཞག་བྱས་པ་དེ་ཡིས་འབྱུང་འགྱུར་བོད་ཀྱི་ཆོས་དང་རིག་གཞུང་ཐོག་དམ་དྲག་ཇེ་ཆེར་བཏང་སྲིད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ཁོ་རང་ལོ་རྒྱུས་དང་དེ་ཚོ་ཕ་རིང་དང་དེ་ཚོ་བལྟས་ན་དམ་དྲག་བྱེད་མཁན་དེ་མིན་འགྲོ་བསམ་གི་འདུག། དེ་འདྲ་བྱས་འདུག། ད་ལྟ་གི་དེ་ཝུ་དབྱིང་ཅེ་དེ་དང་དེ་ནང་བཞིན་གྱི་བོད་རང་སྐྱོང་ལྗོངས་ད་ལྟ་དམ་དྲག་བྱེད་བཞིན་པ་དེ་ཐོག་ལ་ཆོས་དང་རིག་གཞུང་དེ་དམ་དྲག་བྱེད་ཡ་དང་། ལྷག་པར་དུ་ཆོས་ལུགས་དེ་སྤྱི་ཚོགས་རིང་ལུགས་བསྟུན་དགོས་ཟེར་དེ་དེ་ཚོ་སྐོར་ལ་དམ་དྲག་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་ཕལ་ཆེར་ཚོད་དཔག་བྱས་ན་དེ་ཕལ་ཆེར་ཞེ་དྲག་ནོར་ཟེར་ཡ་མེད་པ་ཚོད་དཔག་བྱེད་ཆོག་ཡ་ཞིག་རེད་བསམ། ཡང་ཝང་ཅུན་ཀྲེན་ནི་དེ་སྔོན་ཕྱི་ལོ་2019་ལོ་ནས་ཡུ་གུར་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་རྒྱུན་ལས་དང་། ཕྱི་ལོ་2020་ལོ་ནས་ཡུ་གུར་རང་སྐྱོང་ལྗོངས་ཀྱི་ཏང་སྲིད་དམག་གསུམ་གྱི་ལས་ཁུར་ཞུས་འདུག་ཅིང་། སུའེ་ཏེན་རྒྱལ་ཁབ་ནང་གནས་སྡོད་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་དིལ་ཤཱད་རི་ཤིད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། 在他当这个政法委书记的这个期间， དེ་སྔ་ཝང་ཅུན་ཀྲེན་ཤར་ཏུར་ཀི་སི་ཐན་གྱི་སྲིད་ཁྲིམས་ལྷན་ཁང་གི་དྲུང་ཆེ་དང་དམར་ཤོག་ཚོགས་པའི་དྲུང་ཆེ། དམག་དཔུང་གི་དབང་ཆ་བཅས་དབང་འཛིན་བྱས་པའི་སྐབས། ཡུ་གུར་མི་རིགས་ཀྱི་འགྲོ་འདུག་རང་དབང་དང་བསམ་བློའི་རང་དབང་བཅས་ལ་དམ་དྲག་སྟངས་འཛིན་ནན་པོ་དང་། དྲག་གནོན་འཇིགས་སྐུལ་སུན་གཙེར་ཚབས་ཆེན་བྱས་ཡོད་པ་མ་ཟད། ཁོང་ནི་ཡུ་གུར་མི་རིགས་རྩ་གཏོར་གཏོང་མཁན་གྱི་ཁྲིམས་འགལ་ཅན་གྱི་མི་ཞིག་ཡིན་པས། ཨ་མི་རི་ཀ་དང་དབྱིན་ཡུལ། ཁ་ན་ཌ་དང་ཡུ་རོབ་སྤྱི་མཐུན་བཅས་ནས་ཁོང་ལ་དམ་དྲག་ཉེས་ཆད་བཏང་ཡོད་པ་འགྲེལ་བརྗོད་གནང་གི་འདུག། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། རྒྱལ་སྤྱིའི་སྤྱི་ཚོགས་ནས་ཝང་ཅུན་ཀྲེན་ཚུད་པའི་རྒྱ་ནག་གི་དཔོན་རིགས་ཁག་ཅིག་ནག་ཉེས་ཅན་ལ་ངོས་འཛིན་བྱས་པ་དེ་ད་རེས་རྒྱ་ནག་གཞུང་ཕྱོགས་ནས་སྣང་མེད་དུ་བཏང་གི་ཡོད་པ་རྒྱལ་སྤྱིའི་སྤྱི་ཚོགས་ལ་བརྡ་ལན་མཚོན་ཆེད་དུ་ཡིན་སྲིད་པ་འགྲེལ་བརྗོད་གནང་གི་འདུག། ད་རྒྱལ་སྤྱི་གི་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་དང་རྒྱལ་སྤྱི་ལ་དོ་སྣང་བྱེད་ཡ་དེ་ལ་ཡ་མེད་ཡིན་པ། བརྩི་གི་མིན། ཁྱོད་ཚོ་གི་དེ་ཁོ་ལ་ནག་ཉེས་རེད་ཟེར་ན་ངས་ཁོ་བོད་རང་སྐྱོང་ལྗོངས་ཀྱི་ཚོགས་གཙོར་བསྐོ་ཡ་ཡིན་ཟེར་ཡ་བྱུང་བ། དེ་འདྲ་གི་བརྡ་ལན་ཅིག་བསྟན་པ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་མ་འགྲིག་པ་ཡོད་ན་བསམ་འདུག། ཡང་སུའེ་ཏེན་རྒྱལ་ཁབ་ནང་གནས་སྡོད་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱི་མགྲིན་ཚབ་པ་སྐུ་ཞབས་དིལ་ཤཱད་རི་ཤིད་ལགས་ཀྱིས། 中国政府始终认为 རྒྱ་ནག་གཞུང་གིས་བོད་མི་རིགས་དང་ཡུ་གུར་མི་རིགས་གཉིས་ནི་གཅིག་མཚུངས་སུ་རྒྱ་ནག་རྒྱལ་ཁབ་ཀྱི་དགྲ་བོ་ལ་ངོས་འཛིན་བྱེད་ཀྱི་ཡོད་པས། ཡུ་གུར་མི་རིགས་རྩ་མེད་དང་སྡེབ་གསོད་གཏོང་བའི་སྲིད་བྱུས་ལག་བསྟར་གྲུབ་པ་དང་བསྟུན། སྲིད་བྱུས་དེ་ཚོ་ལག་ལེན་བསྟར་མཁན་གྱི་འགོ་ཁྲིད་ཁག་བོད་དུ་ཆེད་གཏོང་གིས་བོད་ཀྱི་བདེ་སྡུག་ལས་དབང་དེ་ཡང་ཡུ་གུར་མི་རིགས་དང་འདྲ་བར་འཆར་གཞི་དང་དམིགས་ཡུལ་ལྡན་པའི་སྒོ་ནས་ཆབ་སྲིད་དྲག་གནོན་བྱ་འཆར་རེད་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་ཝང་ཅུན་ཀྲང་ནི་ཧྲན་ཏུང་སློབ་ཆེན་གྱི་སྤྱི་ཚོགས་རིང་ལུགས་སྡེ་ཚན་དུ་སྤྱི་ཚོགས་རིང་ལུགས་ཆེད་ལས་སློབ་སྦྱོང་གནང་ཡོད་པ་དང་། ཕྱི་ལོ་1987་ལོ་ནས་དམར་ཤོག་ཚོགས་པའི་ནང་འཛུལ་ཞུགས་བྱས་ཏེ། ཕྱི་ལོ་2005་ལོ་ནས་ཡུན་ནན་ཞིང་ཆེན་གྱི་མཐོ་རིམ་མི་དམངས་ཁྲིམས་ཁང་གི་འགོ་འཛིན་གཞོན་པ་དང་། ཕྱི་ལོ་2013་ལོ་ནས་ཧུའུ་པེ་ཞིང་ཆེན་དམར་ཤོག་ཚོགས་པའི་རྒྱུན་ལས་བྱས་མྱོང་ཡོད་འདུག། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་16་པའི་བོད་རྒྱ་འབྲེལ་མོལ་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་མི་ཡིན་ཞིང་། ཁོང་གིས་གཞི་རྩའི་ཆ་ནས་བོད་རྒྱ་འབྲེལ་མོལ་གནད་དོན་དེ་རྒྱ་ནག་དམར་ཤོག་ཚོགས་པའི་འཐབ་ཕྱོགས་གཅིག་གྱུར་ཁང་གིས་འགན་འཁུར་གྱི་ཡོད་པ་ལས། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོ་གནད་དོན་དེ་དང་ཐད་ཀར་འབྲེལ་བ་མེད་པ་ལྟ་བུ་རེད། འོན་ཀྱང་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོས་བོད་རྒྱ་འབྲེལ་མོལ་ཡོང་བར་ཤུགས་རྐྱེན་ཏན་ཏན་སྤྲད་ཐུབ་ཀྱི་ཡོད་པ་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། ཕྱི་ཟླ་10པའི་ཚེས་18ཉིན་ཨོ་ལིམ་པིག་རྩེད་འགྲན་ཐོག་མར་བྱུང་སའི་དྲན་རྟེན་གྱི་གནས་ཤུལ་ཡོད་ས་གྷི་རིས་ཀྱི་ཨོ་ལིམ་པི་ཡ་ཞེས་པ་དེར། 2022ལོའི་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་དཔལ་འབར་མེ་ལྕེ་འབར་བའི་མཛད་སྒོའི་སྐབས། རྩེད་འགྲན་ཚོགས་ཆུང་གི་ཚོགས་གཙོ་དང་རྒྱ་མིའི་དཔོན་རིགས་ཐེ་བའི་གནད་ཡོད་མི་སྣ་བཅུ་ཕྲག་འགའ་ཤས་ཡོད་སར། ཁ་ན་ཌའི་མི་སེར་གྱི་གནས་བབ་ཡོད་པའི་བོད་མི་འཆི་མེད་ལྷ་མོ་ལགས་དང་། དབྱིན་ཡུལ་བོད་རང་དབང་ཚོགས་པའི་ཇེ་སན་ལིད། ཨ་རིའི་བོད་དོན་ལས་འགུལ་བ་ཧྥན་མེག་ཌུ་གལ་གསུམ་ཉིན་གྲངས་གསུམ་རིང་དོ་དམ་འཇུ་བཟུང་བཀག་ཉར་བྱས་ཤིང་། ཁོང་གསུམ་ལ་གནའ་བོའི་དྲན་རྟེན་ལ་གཏོར་སྐྱོན་བཏང་བའི་ཉེས་འཛུགས་བྱས་ཡོད་པ་རེད། ཕྱི་ཟླ་10པའི་ཚེས་20ཉིན་ཁོང་ཚོ་ཁྲིམས་ཁང་དུ་ཉན་ཞིབ་རྗེས་རེ་ཞིག་གློད་གྲོལ་བཏང་ཡང་། 2022པེ་ཅིང་དགུན་དུས་ཨོ་ལིམ་པིག་རྩེད་འགྲན་དངོས་སུ་མ་ཚོགས་པའི་གོང་ཙམ་སྟེ། 2022ཕྱི་ཟླ་2པའི་ཚེས་3བར་སླར་ཡང་ཁྲིམས་ཁང་དུ་གྱོད་གཏུག་ཆེད་ཡོང་དགོས་པའི་བཀོད་རྒྱ་བཏང་འདུག། བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཡུ་རོབ་བོད་ཀྱི་གཞོན་ནུ་བོད་རང་བཙན་ཚོགས་པ་སོགས་ཀྱི་ཚོགས་མིས་སྔ་རྗེས་གྷི་རིས་ཀྱི་རྒྱལ་ས་ཨེ་ཐེན་སི་ནང་ཨོ་ལིམ་པིག་གི་དཔལ་འབར་གྱི་མཛད་སྒོར་ངོ་རྒོལ་གྱི་ལས་འགུལ་སྤེལ་བའི་རྐྱེན་གྱིས། ཁྱོན་བོད་དོན་རྒྱབ་སྐྱོར་བ་དང་ཧོང་ཀོང་རང་དབང་ལས་འགུལ་བ་སོགས་མི་གྲངས་དགུ་འཛིན་བཟུང་བྱས་ཤིང་། འོན་ཀྱང་མི་གྲངས་དྲུག་ལ་ནག་ཉེས་གང་ཡང་མེད་པའི་ཐོག་ནས་གློད་གྲོལ་བཏང་ཡོད་པ་རེད། ཁ་སང་ཕྱི་ཟླ་10པའི་ཚེས་20ཉིན་འཆི་མེད་ལྷ་མོ་ལགས་གློད་གྲོལ་བྱུང་མ་ཐག་རྒྱལ་ས་ཨེ་ཐེན་སི་རུ་མོ་ཊའི་ནང་ཕེབས་པའི་སྐབས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་བཏང་དང་གཏོང་བཞིན་ཡོད་ཅིང་། ཝི་གུར་མི་རིགས་རྩ་མེད་བཟོ་བ་དང་། ཧོང་ཀོང་ནང་མང་གཙོ་རྩ་མེད་བཏང་བ། ལྷོ་སོག་ནང་སྐད་ཡིག་རང་དབང་མེད་པ་བཅས་ལ་བརྟེན། རྒྱ་ནག་ལ་ཨོ་ལིམ་པིག་གི་མགྲོན་བདག་བྱེད་རྒྱུའི་ཐོབ་ཐང་གང་ཡང་མེད་པ་གསུངས་བྱུང་། International Olympic Committee ལ་ག་རེ་ལབ་ཀྱི་ཡོད་ལབ་ན། ང་ཚོ་རྒྱ་ནག་ལ་མ་བྱེད་པ་བྱས། ཨ་ནི་ཨོ་ལིམ་པིག་རྩེད་འགྲན་དེ་ལུང་པ་གཞན་པ་ཅིག་ལ་བྱེད་ཆོག་རེད་ལབ་ནས་ང་རང་ཚོས་ཀྱི་རེ་སྐུལ་ཞུས་པ་རེད། ཨ་ནི་དེའི་དུས་ཚོད་དེ་སྐབས་ལ་ཡང་ང་རང་ཚོས་སྐད་འབོད་རྒྱག་དུས་སྒང་ལ་ཡང་བོད་དམིགས་བསལ་བོད་ནང་ལ་ཡང་ད་འགྲོ་བ་མིའི་ཐོབ་ཐང་མེད་པ་དང་། ཨ་ནི་ང་ཚོ་བོད་ནང་ལ་དཀའ་ངལ་དང་བོད་ནང་གི་གནས་སྟངས་དེ་ད་ལྟ་ཛ་དྲག་ཞེ་པོ་ཅིག་རེད་ལབ་ནས་ང་ཚོའི་གི་རྒྱལ་སྤྱིའི་ལུང་པའི་གི་གསར་འགྱུར་སྐོར་ལ་ཡང་གསར་འགྱུར་ནང་ལ་ཡང་བོད་དེ་རང་འཇགས་སྡིངས་ཆ་དེ་ལ་འཁྱེར་སླེབས་ཡོད་རེད། ཨ་ནི་ད་ལྟ་དུས་ཚོད་དེ་ཛ་དྲག་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ཚང་མ་ལོ་མཉམ་ཞུགས་བྱས་བྱས་མཉམ་རུབ་བྱས་བྱས་ཨ་ནི་ང་ཚོའི་གི་ཁེམ་པེན་དེ་ལ་ཡང་མཉམ་ཞུགས་བྱེད་རོགས་གནང་ཟེར་ནས་ཞུ་ཡ་ཡིན་རེད། ཡང་བོད་རང་དབང་ཚོགས་པའི་ཚོགས་མི་ཇེ་སན་ལིད་ལགས་ཀྱིས་རྒྱ་ནག་ལ་སླར་ཡང་ཨོ་ལིམ་པིག་གི་མགྲོན་བདག་བྱེད་རྒྱུའི་གོ་སྐབས་ཐོབ་སྐབས། རྒྱལ་སྤྱིའི་ནང་དེར་མི་འདོད་པ་ཆེན་པོ་ཡོད་པའི་གནད་དོན་འདིར་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ལྷན་ཚོགས་ཀྱིས་དོ་སྣང་བྱེད་དགོས་བྱུང་བར་ང་ཚོ་དགའ་པོ་བྱུང་། ཨོ་ལིམ་པིག་ནི་ཆིག་སྒྲིལ་དང་མཛའ་མཐུན་བཅས་ཀྱི་མཚོན་དོན་ཡིན་པ་དང་། ད་ཆ་འདི་ནི་ཚིག་གཞི་ཙམ་ལས་དོན་དམ་གང་ཡང་མཚོན་གྱི་མེད་པའི་སྐྱོན་བརྗོད་གནང་ཡོད་པ་རེད། ཨོ་ལིམ་པིག་རྩེད་འགྲན་སྔོན་འགྲོའི་བྱེད་སྒོ་ཆེ་ཤོས་ནི་དཔལ་འབར་རྩིས་སྤྲོད་བྱེད་རྒྱུ་དེ་ཡིན་པ་དང་། ཉིན་མོ་དེར་བཞུགས་སྒར་རྡ་རམ་ས་ལར་བོད་རང་བཙན་སློབ་ཕྲུག་ཚོགས་པས་ཀྱང་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་འདུག། དེར་སྤྱི་ཟླ་10པའི་ཚེས་19ཉིན་ལ་ཡ་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ལ་ཡ་2022ལོ་ལ་ཡ་རྒྱ་ནག་ནང་ལ་ཚོགས་གཏན་འཁེལ་བའི་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་ལ་ཡ་ངོ་རྒོལ་མཚོན་ཆེད་དུ་ལས་འགུལ་སྤེལ་སོང་། ལས་འགུལ་གྱི་དེ་རིང་བརྗོད་བྱ་གཙོ་བོ་དེ་No Beijing Olympic 2022ཞེས་པ་དེ་རེད་ཤག། པེ་ཅིང་ནང་ལ་ཡ་རྒྱ་ནག་ལ་ཚོགས་ལ་ཉེ་བའི་ཨོ་ལིམ་པིག་དེ་གི་མེད་བྱས་ནས་འོ་དེ་འདྲ་བྱས་ནས་ལས་འགུལ་སྤེལ་གནང་སོང་། གཤམ་ལ་ཡ་ང་ཚོའི་ལས་འགུལ་བ་ཁག་ཅིག་ལ་ཡ་བཅར་འདྲི་ཞུ་ཡ་ཡིན། འཛམ་གླིང་རྩེད་རིགས་ཚོགས་ཆུང་ཡོད་ར། International Olympic Committee འདི་ཚོ་ཚང་མ་ལ་ཡ་ང་ཚོ་གི་རེ་སྐུལ་ཡིན། རྒྱལ་ཁབ་འདི་འདྲའི་ཅིག་ལ་ཁྱེད་ཚོ་གི་ཨོ་ལིམ་པིག་ཚོགས་ཡ་གི་གོ་སྐབས་ག་རེ་བྱས་ཕུལ་གྱི་ཡོད། ཨ་ནི་རྩེད་འགྲན་པ་འདི་ཚོ་ཡི་འདི་ན་མཉམ་ཞུགས་མ་བྱེད་རོགས་གྱིས། འོན་ཀྱང་རྒྱ་གར་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་བསྟན་འཛིན་འཕགས་སྒྲོན་ལགས་ཀྱིས། འོན་ཏེ་གང་ཟག་IOCགིས་རྒྱ་ནག་ལ་སྤྲད་དེ་མཐའ་གཅིག་ཏུ་ནོར་རེད་ལབ་ཡ་ར། ཨ་ནི་ཐོ་མཱས་བྷག་ཁོ་རང་གིས་འདི་གི་ཡོད་ར། 2008ལ་སྐད་ཆ་ཆེན་པོ་ཞེ་པོ་བཤད་ཡོད་རེད། རྒྱ་ནག་གིས་འདི་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ཨ་ནི་ང་ཚོས་ཀྱིས་བི་ཡ་ཞིབ་འཇུག་བྱས་ཡིན་ལབ་རེད་ཡ། ཡིན་ནའི་ཞིབ་འཇུག་བྱེད་རྒྱུ་ད་དུང་སྟོན་ཡ་ཡོད་མ་རེད། ཨ་ནི་རྒྱ་ནག་གིས་སྐད་ཆ་བཤད་རྒྱུ་ཚང་མ་ད་རྫུན་མ་ཡིན་པ་དཔེ་ཁ་གསལ་པོ་ཆགས་ཚར། ག་ལབ་ན་2008ནས་ཕྱིན་ན་ད་ལྟ་བར་དུ་ལ་རང་ལུས་མེར་སྲེག་བཏང་མཁན་ནི་ཞེ་པོ་མང་པོ་འགྲོ་ཚར། དྲག་གནོན་རེད། དེ་ག་ནང་བཞིན་གྱི་མི་སེར་ཁྲག་སྦྱོར་འདི་འདྲ་བྱེད་དུས་ཙམ་པ། ང་རང་ཚོ་བོད་པ་གཅིག་འདི་འདྲས་བོད་པ་མང་པོ་ཅིག་ལ་ཡ་འདི་འདྲས་ཅིག་གནས་ཚུལ་ཅིག་ཐོན་དུས་ཙམ་ལ་ཡ་ང་རང་ཚོས་ཀྱི་ཡང་དེའི་ནང་ལོགས་ལ་ཡ་མཉམ་ཞུགས་མ་བྱས་པ་བྱས། དེ་ག་ནང་བཞིན་གྱི་དེའི་ནང་ལོགས་ལ་ཡ་ཁྱེད་འབྲེལ་བ་མེད་མདོག་མདོག་བྱས་བསྡད་པ་ཡིན་ན་དངོས་གནས་ངོ་ཚ་པོ་རེད་བསམ་གྱི་འདུག་རོ། དེ་དང་ཕྱོགས་མཚུངས་ནི་ད་རེས་བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱ་ནག་གི་དགུན་དུས་ཨོ་ལིམ་པིག་ལ་ཡ་ངོ་རྒོལ་ཙམ་མིན་པར་ནི་བོད་མི་གནས་ཡུལ་འཛམ་གླིང་གི་ས་ཕྱོགས་ག་ས་ལ་ཡ་ནི་རྒྱ་ནག་གཞུང་གིས་ད་ལྟ་2020ལོ་ལ་ཡ་ཚོགས་ལ་ཉེ་བའི་ནི་དགུན་དུས་ཨོ་ལིམ་པིག་ལ་ཡ་ངོ་རྒོལ་རྣམ་པ་འདྲ་མིན་གྱི་ཐོག་ནས་སྤེལ་གྱི་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ཀྱིས་རྡ་རམ་ས་ལའི་མེག་ལོ་གྷན་ཇི་ནས་སྙན་སྒྲོན་ཞུས་ཡོད། བོད་ནང་གི་ཆབ་སྲིད་ཀྱི་བཙོན་པ་མདོ་སྨད་མཛོད་དགེ་མཐའ་འཁོར་སོག་ཚང་དགོན་པའི་དགེ་འདུན་པ་གྲགས་པ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་གིས་འདས་པའི་མི་ལོ་5འི་རིང་བཙོན་འཇུག་དུས་ཡུན་ཚང་ནས། འདི་ལོའི་ཕྱི་ཟླ་8པའི་ནང་གློད་གྲོལ་བཏང་ཡོད་འདུག་ན་ཡང་། ཁོང་ལ་དེ་སྔ་མཁྲིས་པའི་ནད་གཞི་ཞིག་ཡོད་པ་དང་། དེའི་ཐོག་བཙོན་ཁང་ནང་ཡུན་རིང་མནར་གཅོད་བཏང་བ་སོགས་ཀྱི་རྐྱེན་པས་གཟུགས་གཞི་བདེ་ཐང་མེད་པར། རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་གྱི་སྨན་ཁང་ཞིག་ཏུ་སྨན་བཅོས་བྱེད་བཞིན་ཡོད་སྐོར། འབྲེལ་ཡོད་མིང་བརྗོད་འདོད་མེད་པའི་བོད་ནང་གི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཁོང་གློད་གྲོལ་བཏང་རྗེས་རང་ཁྱིམ་དུ་འབྱོར་ཡོད་ན་ཡང་། ཁོང་གི་འགྲོ་འདུག་ལ་ས་གནས་རྒྱ་ནག་གཞུང་འབྲེལ་སྡེ་ཚན་གྱིས་ལྟ་རྟོག་ནན་པོ་བྱེད་བཞིན་ཡོད་འདུག་ལ། ནང་མི་སྤུན་མཆེད་སུ་ཡིན་ནའང་ཁོང་གི་གནས་སྟངས་དང་གནས་ཚུལ་གླེང་སློང་བྱེད་ཐབས་མེད་པ་ཆགས་ཡོད་འདུག་པ་མ་ཟད། ཁོང་གློད་གྲོལ་བཏང་ནས་ཟླ་བ་2་ཙམ་འགྲོ་བཞིན་ཡོད་ན་ཡང་། ཟླ་རེ་བཞིན་ས་གནས་ཉེན་རྟོག་ཁང་དུ་ཐོ་འགོད་ཆེད་ངེས་པར་དུ་འགྲོ་དགོས་ཀྱི་ཡོད་འདུག། གྲྭ་དགེ་འདུན་གྲགས་པ་ལགས་དང་བློ་བཟང་ཤེས་རབ་ལགས་གཉིས་ཕྱི་ལོ་2016་ཟླ་བ་8་པའི་ཚེས་24འི་མཚན་མོར་མཛོད་དགེ་སོག་ཚང་དགོན་གྲྭ་ཤག་ནས་རྒྱ་ནག་དྲག་ཆས་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། འཛིན་བཟུང་བྱེད་དོན་གཙོ་བོ་ནི་ཕྱི་ལོ་2010་ལོར་མཛོད་དགེ་རྫོང་ཐང་སྐོར་གྲོང་རྡལ་དུ་རྒྱ་ནག་གཞུང་གིས་མཁར་གྲོང་ལྗང་མདོག་ཅན་དུ་འགྱུར་བར་བྱེད་པའི་འཛུགས་སྐྲུན་སྲིད་ཇུས་ལ་ཁ་གཡར་ནས། མཛོད་དགེ་རྫོང་ཐང་སྐོར་ཡུལ་ཚོའི་རྩྭ་ས་བཙན་འཕྲོག་གི་གནས་ཚུལ་ཕྱི་ལ་སྤྲད་པའི་རྐྱེན་གྱིས་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ཕྱི་ལོ་2017་ཟླ་བ་6་པའི་ཚེས་17་ཡས་མས་ཤིག་ལ་ཟི་ཁྲོན་ཞིང་ཆེན་རྔ་པ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་ཟེར་བའི་རྒྱལ་རོང་ཁྲོ་ཆུ་རྫོང་གི་ཁྲིམས་ཁང་ཞིག་ཏུ་ཁྲིམས་ར་འཚོགས་ནས། དགེ་འདུན་པ་གྲགས་པ་ལགས་དང་བློ་བཟང་ཤེས་རབ་ལགས་རྒྱལ་ཁབ་ཁ་བྲལ་དང་བོད་ཕྱི་ཕྱོགས་སུ་འབྲེལ་གཏུག་བྱེད་ལུགས་ཀྱི་ནག་ཉེས་བཙུགས་ནས། གྲྭ་དགེ་འདུན་གྲགས་པར་ལོ་5་དང་བློ་བཟང་ཤེས་རབ་ལགས་ལ་ལོ་4འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། སྐབས་དེར་དགེ་འདུན་པ་ཁོང་གཉིས་ཀྱི་ཁྲིམས་རྩོད་པར་ཉེས་འཛུགས་དག་འབུད་བྱེད་དབང་དང་ཞུ་སྦྱོར་བའི་ངོས་ནས་དག་སེལ་གྱི་སྐད་ཆ་བཤད་པའི་ཐོབ་ཐང་སྤྲད་མེད་ལ། ཁྲིམས་རའི་ནང་ཟུར་ཉན་དུ་འགྲོ་མཁན་ཚོར་དམ་དྲག་ཤུགས་ཆེ་བྱས་ཏེ། ཕ་མ་སྤུན་མཆེད་ཚོར་ཐུག་འཕྲད་ཀྱང་བྱེད་བཅུག་མེད་པ་རེད། གྲྭ་དགེ་འདུན་གྲགས་པ་ལགས་ད་ལྟ་ལོ་45་ཙམ་ཡིན་འདུག་ཅིང་། མཛོད་དགེ་རྫོང་ཐང་སྐོར་སོག་ཚང་ཕྱོགས་ཀྱི་སོག་ཚང་དགོན་རྒྱུད་པ་གྲྭ་ཚང་གསང་འདུས་ཁམས་ཚན་ནས་ཡིན་འདུག། བློ་བཟང་ཤེས་རབ་ལགས་ཀྱི་སྐོར་ད་བར་གནས་ཚུལ་རྒྱུས་ལོན་ཐུབ་མེད་ཅིང་། འཚོལ་ཞིབ་བྱེད་མུས་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཁ་ཐོར་ས་གནས་བོད་མིའི་གནས་སྟངས་རྒྱུས་ལོན་དང་། མ་འོངས་པར་སྤྱི་ཚོགས་ལ་ཕན་པའི་ལས་གཞི་ཁ་ཕྱོགས་ལ་དམིགས་ནས། རྒྱ་གར་བྱང་ཤར་ནུབ་བྷང་གཱལ་དང་སྒང་ཏོག་མངའ་སྡེ་བཅས་ཀྱི་ཁྱབ་ཁོངས་སུ་ཆགས་པ་ཀ་ལོན་སྦུག་དང་རྡོ་རྗེ་གླིང་། སྒང་ཏོག་དང་ར་བང་ལ་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཕྱི་ཚེས་19་ནས་26་བར་གཟའ་འཁོར་གཅིག་ཙམ་གྱི་རིང་རྒྱ་གར་བྱང་ཤར་རྡོ་རྗེ་གླིང་། ཀ་ལོན་སྦུག་སྒང་ཏོག་དང་ར་ཝང་ལ་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་མཛད་འཆར་ཡོད་པ་བཞིན། ཁ་སང་ཕྱི་ཚེས་19འི་ཉིན་སྲིད་སྐྱོང་མཆོག་ནུབ་བྷང་གཱལ་ཤི་ལི་གུ་རི་སྦག་ཌོ་རའི་གནམ་ཐང་དུ་ཕེབས་འབྱོར་བྱུང་རྗེས། སྲིད་སྐྱོང་མཆོག་རྡོ་རྗེ་གླིང་ས་གནས་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་དང་། ཕེབས་ལམ་དུ་མཁར་ཤང་དང་སོ་ན་ཌ་ཁུལ་དུ་གནས་སྡོད་བོད་རིགས་མི་མང་དང་ལྷན་དུ་ཚོགས་ཆེན་གནང་ཡོད་པ་མ་ཟད། འདིའི་ཁུལ་གྱི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་ཏུ་གནས་གཟིགས་སུ་ཕེབས་ཡོད་པ་རེད། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ད་རེས་རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་ཁུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་སྐོར་གསུང་ཡག་ལ། ཡིན་ཏེ། ཀ་རྡོར་སྒང་གསུམ་ཡིན་ནའི་རེད་དེ། ད་ང་ཚོ་ཁ་ཐོར་གྱི་གཞིས་ཆགས་ཡིན་པས་སོང་ཙང་། ཁ་ཐོར་གྱི་གཞིས་ཆགས་དེ་གའི་ནང་ལོགས་ལ་ཡང་ད་ཆེ་ཆུང་མང་པོ་ཅིག་ཡོད་རེད། དགོན་སྡེ་ཁག་ལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙང་དགོན་སྡེ་ཁག་ལ་མཆོད་མཇལ་བཅར་ཡ་དང་། ཨ་ནི་ས་གནས་མི་མང་གི་གནས་སྟངས་རྒྱུས་ལོན་བྱས་བྱས། ཨ་ནི་མ་འོངས་པ་ང་ཚོས་ཅིག་སྤྱི་ཚོགས་ལ་ཕན་པའི་ལས་གཞི་ག་རེ་ག་རེ་སྤེལ་དགོས་ཀྱི་འདུག་དེ་གས་ད་བྱེད་ཡག་ཆེད་དུ་བྱས་པ་རེད། ཡང་སྲིད་སྐྱོང་མཆོག་གིས་ཕྱི་ཚེས་19འི་ཉིན་ནས་འགོ་འཛུགས་ཀྱིས་རྡོ་རྗེ་གླིང་ཉེ་འདབས་སུ་ཆགས་པའི་མཁར་ཤང་དང་སོ་ན་ཌ་ས་གནས་སུ་བོད་མི་སྤྱི་ཡོངས་ཀྱི་གནས་སྟངས་རྒྱུས་ལོན་གནང་པའི་བརྒྱུད་རིམ། མཁར་ཤང་མི་མང་ལྟ་བུ་ཆ་མཚོན་ན། བཙན་བྱོལ་དུ་འབྱོར་བ་ནས་བཟུང་འདས་པའི་མི་ལོ་60་ལྷག་གི་རིང་འཚོ་བ་རང་སྐྱོང་ཐོག་ཚོང་ཙག་ཙིག་རིགས་བརྒྱབ་ནས། ད་ཆ་བོད་མི་ཁྱིམ་ཚང་སྤྱི་ཡོངས་ཀྱི་འཚོ་བའི་གནས་སྟངས་གཞན་ལ་བརྟེན་མི་དགོས་པའི་ཐོག་བོད་པའི་སྤྱི་ཚོགས་ཁྲོད་མིག་དཔེ་ལྟ་འོས་པའི་གནས་སྟངས་ཤིག་ཏུ་གྱུར་ཡོད་སྐོར་སྲིད་སྐྱོང་མཆོག་ནས་གསུང་གི་འདུག། དེ་བྱས། ད་ལྟ་ཡོད་བསྡད་པའི་མི་ཚང་61་། དེ་གའི་དེ་ཚང་མ་ལོ་ཚོང་རྒྱག་གི་ཡོད་པ་དང་། སོ་སོ་སོའི་འཚོ་བ་དེ་སོ་སོ་སོས་སྐྱོང་ཐུབ་ཀྱི་ཡོད་པ། གཞན་ལ་བརྟེན་མི་དགོས་པ་བྱས་བྱས། ད་ལྟའི་སྐབས་སུ་ཡིན་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡང་ཉམ་ཐག་གཅིག་ཀྱང་མེད། བོད་མིའི་སྒྲིག་འཛུགས་ནས་འཚོ་སྣོན་དང་དེ་འདྲ་ཞུ་དགོས་ཡག་གི་དེ་ཡང་། ད་ང་ཚོ་བཙན་བྱོལ་ནང་སླེབས་བྱས་ལོ་60་རིང་ག་ལ་ཡང་དཀའ་ལས་བརྒྱབ་ནས། ད་མཁར་ཤང་མི་མང་བཟོ་འདྲ་བྱས་ནས་ཡང་མིག་དཔེ་ལྟ་ས་ཅིག་རང་བཞིན་ཆགས་བསྡད་ཤག། གཞི་རྩའི་སྲིད་སྐྱོང་མཆོག་ཟླ་བ་འདིའི་ཕྱི་ཚེས་17་ནས་26་བར་བོད་དང་ས་འབྲེལ་རྒྱ་གར་མཐའ་མཚམས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་མཛད་འཆར་ཡོད་ན་ཡང་། ཉེ་ཆར་ཨ་རུ་ན་ཅལ་ཁུལ་དུ་རྒྱ་གར་དང་རྒྱ་ནག་དབར་ས་མཚམས་ཀྱི་ཐད་རྩོད་རྙོག་བྱུང་བའི་རྐྱེན། ད་རེས་ཨ་རུ་ན་ཅལ་ཁུལ་གྱི་མཛད་འཆར་ཕྱིར་འཐེན་གནང་དགོས་བྱུང་འདུག། ད་ཐོག་མར་འཆར་གཞི་བྱས་པ་ཡིན་ན། ཨ་རུ་ན་ཅལ་པྲ་དེཤ་གི་མངའ་སྡེའི་ནང་དང་། དི་མ་པུར་དང་ཤི་ལོང་འདུག་བྱས་བྱས་བོད་པའི་གཞིས་ཆགས་ཁག་ལ་ཡ་ཨ་ནི་བཅར་ཡ་རེད། དེ་ཡིན་ནའི་བར་ལམ་ས་མཚམས་ཀྱི་གནས་ཚུལ་ཕྲན་བུ་ཆོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཡང་རྒྱ་གར་གཞུང་ཐུགས་སུན་པོ་བཟོ་མ་དགོས་པ་བྱས་བྱས། ཨ་ནི་ང་ཚོ་ཚུར་ཀ་རྡོར་སྒང་གསུམ་ཚུར་འགྱུར་བ་བཏང་། ཨ་ནི་ཨ་རུ་ན་ཅལ་ལ་ཡ་མ་འོངས་པ་བཅར་ཡ་གི་བང་ཅིག་འདུག་སེ་སྒྲིག་ཡ་ཡིན། ཡང་མ་འོངས་པར་དབུས་བོད་མིའི་སྒྲིག་འཛུགས་དང་ཁ་ཐོར་ས་གནས་བོད་མིའི་བར་གྱི་ལས་གཞི་ཁག་མཇུག་སྐྱོང་ལམ་ལྷོངས་དང་ཐུགས་ཕན་གསོས་ཆེད་ད་རེས་ཆེད་མངགས་སྲིད་སྐྱོང་དང་ལྷན་དུ་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཟུང་འབྲེལ་དྲུང་ཆེ་དང་ལས་རོགས། དེ་བཞིན་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དང་ལས་རོགས། དེ་མིན་སྒེར་དྲུང་བཅས་ལས་བྱེད་ལྔ་མཉམ་དུ་ཕེབས་འདུག། མཛད་འཆར་ལྟར་བྱས་ན་སྲིད་སྐྱོང་མཆོག་ཕྱི་ཚེས་19་ནས་21་བར་རྡོ་རྗེ་གླིང་དང་། དེ་ནས་ཕྱི་ཚེས་22་ཉིན་ཀ་བློན་སྦུག་དང་། ཕྱི་ཚེས་23་ཉིན་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་དང་། ཕྱི་ཚེས་24་ནས་25་བར་སྒང་ཏོག་ཁུལ་དུ་གཞུང་འབྲེལ་འཚམས་གཟིགས་དང་། ཕྱི་ཚེས་26་ཉིན་སྒང་ཏོག་པག་ཡོང་གནམ་ཐང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་ཐོན་གནང་རྒྱུ་ཡིན་འདུག། རྒྱ་གར་བྱང་ཤར་རྡོ་རྗེ་གླིང་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་བྱང་ཕྱོགས་ཨུ་ཏར་པར་དེཤ་མངའ་སྡེའི་ནང་ཆགས་པའི་སྟོན་པ་མྱ་ངན་ལས་འདས་པའི་གནས་རྩྭ་མཆོག་གྲོང་གི་ཉེ་འདབས་འཁེལ་བའི་ཀུ་ཤི་ན་གར་ཞེས་པའི་ས་ཚིགས་སུ། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཚོགས་ཆེན་ཐོག་རྒྱ་གར་གྱི་སྲིད་བློན་ནེ་རན་དྲ་མོ་དི་མཆོག་དབུ་བཞུགས་ཀྱིས་དབུ་འབྱེད་གནང་ཡོད་ཅིང་། རྒྱ་གར་གྱི་ཁྱིམ་མཚེས་ཡུལ་གྲུ་སི་རི་ལང་ཀའི་བློན་ཆེན་དང་། དེ་བཞིན་ཉི་ཧོང་དང་ལའོ་སི། ཁམ་བོ་ཌི་ཡ། འབར་མ། བལ་ཡུལ། འབྲུག་སོགས་ནང་པའི་ཡུལ་གྲུ་གང་སའི་གཞུང་ཚབ་པ་ཡང་ཆེད་ཕེབས་གནང་འདུག། མཛད་སྒོའི་ཐོག་སྲིད་བློན་མོ་དི་མཆོག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གིས་འཛམ་གླིང་ས་ཕྱོགས་གང་སའི་མིའི་མི་ཚེ་ལ་འགྱུར་བ་བཏང་ཡོད་པ་དང་། དེང་སང་གི་མི་ལའང་ཕན་ཐོགས་འབྱུང་གི་ཡོད་པ་གསུངས་ཡོད་པ་རེད། ལྷན་ཚོགས་དེའི་ཐོག་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་གི་བླ་ཆེན་དང་མཁན་ལས་ཟུར་ལ་སོགས་པ་ཁག་ཅིག་མགྲོན་འབོད་ལྟར་མཉམ་ཞུགས་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། སངས་རྒྱས་བཅོམ་ལྡན་འདས་ལོ་ངོ་2500་ལྷག་གི་གོང་དུ་དགོངས་པ་མྱ་ངན་ལས་འདས་པ་གི་གནས་ཁྱད་པར་ཅན་རྩྭ་མཆོག་གྲོང་དུ། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ནས་གོ་སྒྲིག་གནང་སྟེ། འབར་མ་གི་ལྷ་བབས་དུས་ཆེན་ཉི་མ་སྲུང་བརྩི་དང་འབྲེལ་མཛད་སྒོ་ཟིག་སྤྱི་ཟླ་10་པ་གི་ཚེས་པ་20་གི་ཉི་མ་གནང་བར་རྒྱ་གར་སྲིད་བློན་ན་རེན་དྲ་མོ་དི་མཆོག་གདན་ཞུས་ཆེད་ཕེབས་ཀྱིས། དེར་འདུས་ནང་པའི་ཆོས་བརྒྱུད་འདྲ་མིན་གྱི་དགེ་འདུན་པ་དང་བཙུན་མ། མཁས་པ་དང་མཐོ་རིམ་དཔོན་རིགས་ཚོར་སངས་རྒྱས་ཐུགས་རྗེ་ཅན་གྱི་དགོངས་པ་ཡིས། འཛམ་གླིང་ས་ཕྱོགས་གང་ས་གི་མི་ཚོའི་མི་ཚེ་ལ་འགྱུར་བ་ཕྱིན་ཡོད་པ་དང་། དེང་སང་ཡང་མི་ཚོའི་མི་ཚེ་ལ་ཕན་ཐོགས་ཡོད་པ་གསུང་གི་འདུག། भगवान बुद्ध के संदेश को विस्तार दे रहे हैं, वह वाकई बहुत सराहनीय है। རྒྱ་གར་སྲིད་བློན་མོ་དི་མཆོག་གིས་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ལ་རྟེན་འབྲེལ་ཞུས་པ་དང་ཆབས་ཅིག་ཁོང་ཚོས་འཛམ་གླིང་ཁྱོན་དུ་ནང་པའི་བསྟན་པ་ཁྱབ་སྤེལ་གྱི་རླབས་ཆེན་མཛད་འཕྲིན་ལ་བསྔགས་བརྗོད་དང་འབྲེལ། སངས་རྒྱས་ཀྱི་གསུང་ནི་ཧ་ཅང་ལྷད་མེད་པ་དང་བྱིན་རླབས་ནུས་མཐུ་ལྡན་པ། གདུལ་བྱ་རྣམས་ཀྱིས་དེང་རབས་ཀྱི་དུས་སུའང་ཉམས་ལེན་གྱིས་མི་ཚེ་ལ་ཕན་ཐོགས་ཡོད་པ་ཟིག་ཡིན་ཅིང་། ས་གང་དུ་ཡིན་ན་སངས་རྒྱས་ཀྱི་གསུང་གི་ཡོན་ཏན་གྱི་རྗེས་སུ་ཡག་པོ་འཇུག་མཁན་ཚོར་དཀའ་ངལ་གྱི་འཕྲད་རང་བཞིན་གྱིས་སེལ་འགྲོ་བ་ཟིག་ཡོང་དོན་ནི། སངས་རྒྱས་ཀྱིས་སོ་སོ་རང་གི་ནང་སེམས་ལ་འགྱུར་བ་གཏང་དགོས་པ་གསུང་གི་ཡོད་པ་དང་། སངས་རྒྱས་ཀྱི་ཡོན་ཏན་ནི་རང་འཁྲིའི་འགན་ཁུར་སྤྱི་དང་ཁྱད་པར་རང་གི་མཐའ་འཁོར་གྱི་གནས་ཚུལ་ཅི་རིགས་ལ་འགན་ཡག་པོ་ལེན་དགོས་པ། སངས་རྒྱས་ཞལ་བཞུགས་སྐབས་སུ་ད་ལྟའི་ང་ཚོ་ལ་ཡོད་པ་གི་མཐུན་རྐྱེན་མི་འཛོམས་ཀྱང་། ཁོང་གི་གསུང་ནི་དེང་སང་གི་མི་མང་བྱེ་བ་མང་བོར་ཁྱབ་ཐུབ་ཡོད་པ་མ་ཟད། ཁོང་གི་དགོངས་པ་ཡིས་འཛམ་གླིང་གང་ས་གི་མི་ཚོའི་མི་ཚེ་ལ་འགྱུར་བ་ཐེབས་ཡོད་ཅེས་གསུང་གི་འདུག་ཅིང་། ཡང་རྒྱ་གར་སྲིད་བློན་མཆོག་གིས་སངས་རྒྱས་ཀྱི་ཆོས་ནི་འཛམ་གླིང་སྤྱི་དང་འགྲོ་བ་མི་ཀུན་ལ་ཁྱབ་པ་ཟིག་ཡིན་པ་བཀའ་གནང་གི་འདུག། कि बुद्ध का संदेश पूरे विश्व के लिए है। बुद्ध का धम्म मानवता के लिए है। སངས་རྒྱས་ཀྱིས་གསུངས་པའི་ཆོས་ནི་འཛམ་གླིང་སྤྱི་དང་འགྲོ་བ་མི་ཀུན་ལ་ཁྱབ་པ་ཟིག་ཡིན་པས། དེ་རིང་ང་ཚོ་སངས་རྒྱས་མྱ་ངན་ལས་འདས་པ་གི་གནས་འདིར་འཛོམས་ཐུབ་པ་ནི། ང་ཚོའི་གནའ་རབས་ཀྱི་འབྲེལ་ལམ་བསྐྱར་གསོའི་ཉི་མ་ཧ་ཅང་གལ་ཆེན་ཟིག་ཡིན་པས། ཤྲི་ལང་ཀ་སོགས་ཡུལ་གྲུ་གང་ས་ནས་ཕེབས་པ་རྣམས་ལ་དགའ་བསུ་དང་། ཁྱེད་རྣམ་པས་ང་ཚོར་བྱིན་རླབས་སྩལ་བྱུང་ཞེས་བཀའ་སློབ་གནང་གི་འདུག་ཅིང་། ཡང་རྒྱ་གར་དབུས་གཞུང་གི་ཁྲིམས་ལུགས་བློན་ཆེན་ཀི་རན་རི་ཇི་ཇུ་ལགས་ནས། ཁོ་རང་མཛད་སྒོ་ལ་བཅར་རྒྱུ་བྱུང་བར་ཧ་ཅང་བསོད་ནམས་ཆེན་པོར་ཚོར་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། बौद्ध भिक्षु या भिक्षुणियों को जब मिलता हूं, तब ये सुनने को मिलता है कि उसके जीवन काल में सबसे बड़ा इच्छा वो है भारत में एक बार जरूर आने का। ཁོ་རང་ནང་པའི་རྗེས་འཇུག་སུ་ལ་ཐུག་ན་ཚང་མས་སངས་རྒྱས་བཅོམ་ལྡན་འདས་ཀྱི་མྱ་ངན་ལས་འདས་པ་གི་གོ་འཕང་མངོན་དུ་མཛད་ས། རྒྱ་གར་དུ་གནས་མཇལ་ཐེངས་ཤིག་གནང་རྒྱུའི་ཐུགས་འདུན་གནང་གི་འདུག་པ་དང་། བཀྲ་ཤིས་པ་གི་ཉི་མ་འདིར་ང་རང་གིས་ཁྱེད་ཚོ་དང་མཉམ་དུ། མཇལ་སྐོར་དང་སངས་རྒྱས་བཅོམ་ལྡན་འདས་ལ་གུས་ཕྱག་འབུལ་རྒྱུ་གི་སྐལ་བ་ལྡན་པར་ཧ་ཅང་དགའ་སྤྲོ་བྱུང་། ལྷག་པར་ནང་པའི་ཡུལ་ལུང་འདྲ་མིན་གྱི་དགེ་འདུན་པ་ཚོར་མཇལ་འཕྲད་ཀྱི་གོ་སྐབས་བྱུང་བར། ང་རང་ཤིན་ཏུ་བསོད་ནམས་ཆེན་པོར་ཚོར་གི་འདུག་ཅེས་གསུང་བཤད་གནང་ཡོད་པ་རེད། འབར་མའི་ལྷ་བབས་དུས་ཆེན་གྱི་དུས་དྲན་སྲུང་བརྩིའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་དེར། ཤྲི་ལང་ཀ་དང་ཐའི་ལེན་ཌི། འབར་མ་དང་ལྷོ་ཀོ་རི་ཡ། བལ་པོ་དང་འབྲུག་རྒྱལ་ཁབ་ཁམ་བོ་ཌི་ཡ་སོགས་ཀྱི་དགེ་འདུན་པ་མང་བོ་ཕེབས་ཡོད་པ་མ་ཟད། ནང་པའི་རྒྱལ་ཁབ་མང་བོ་ཟིག་གི་གཞུང་ཚབ་པའང་ལྷན་ཞུགས་གནང་ཡོད་པ་དང་། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཐེངས་མ་དང་པོ་རྒྱ་གར་དུ་སྤྱི་ལོ་2011་ལོར་གནང་བ་གི་ཐོག་འཛམ་གླིང་ཡུལ་གྲུ་གང་ས་ནས་ནང་པའི་སྐུ་ཚབ་སེར་སྐྱ་ཕོ་མོ་800་ལྷག་ལྷན་ཞུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་ཀོང་ཏུང་གྲོང་ཁྱེར་གྱི་ཀོང་ཙོ་གཙུག་ལག་སློབ་ཆེན་གྱི་ཚན་རིག་པ་ཌེ་བིད་ཀྲང་ལ་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འདབས་ཀྱི་ཆུ་བཟང་ཞེས་པའི་ས་གནས་སུ་ལོ་ངོ་107000་ནས་ལོ་ངོ་2260000་ཙམ་ཕྱིན་སྲིད་པའི་བྲག་རྡོའི་སྟེང་མིའི་ལག་རྗེས་དང་རྐང་རྗེས་རྙེད་སོན་བྱུང་འདུག་ཅིང་། འདི་ནི་རྒྱ་མིའི་ཚན་རིག་པ་ཁོང་གིས་ལོ་རྒྱུས་དེབ་བཀོད་ཡོད་པའི་རྒྱལ་རབས་རྣམས་ཀྱི་མིའི་འབྱུང་བ་བརྗོད་པའི་ལོ་རྒྱུས་ལས་འཛམ་གླིང་ནང་གི་མིའི་འཕེལ་རིམ་གྱི་གནའ་ཤུལ་རྙིང་ཤོས་གྲས་སུ་ཆགས་སྲིད་པ་ངོས་འཛིན་གནང་འདུག། ཚན་རིག་པ་ཁོང་2018ཟླ་བ་10པའི་ནང་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱང་ཐག་ཀི་ལོ་མི་ཊར་50ཙམ་གྱི་སར་ཆགས་པའི་ཆུ་བཟང་གྲོང་གསེབ་ས་ཁུལ་དུ་རྡོ་ཤོ་ཞིག་གི་སྟེང་མིའི་ལག་རྗེས་དང་རྐང་རྗེས་རྙེད་སོན་བྱུང་བ་དེར། ཨ་མི་རི་ཀའི་ཀོར་ནེལ་གཙུག་ལག་སློབ་ཆེན་གྱི་གནའ་བོའི་རིག་དངོས་ཀྱི་བརྟག་ཞིབ་ཁང་ནས་དཔྱད་པ་བྱེད་སྐབས། རྐང་ལག་གི་རྗེས་ཤུལ་དེ་དག་རང་བཞིན་གྱི་པར་ཆས་ལྷག་པ་ཞིག་མིན་པར། གནའ་རབས་ཀྱི་སྒྱུ་རྩལ་གྱི་རྗེས་ཤུལ་ཡིན་པ་དང་། ལྷག་པར་འཛམ་གླིང་གི་ལོ་རྒྱུས་སུ་འཁོད་པའི་སྒྱུ་རྩལ་རིག་པའི་བྱུང་བའི་སྔོན་གྱི་སྒྱུ་རྩལ་རྣམ་གྲངས་ཡིན་པ་ངོས་འཛིན་བྱས་འདུག། བོད་དང་ཧི་མ་ལ་ཡའི་རི་རྒྱུད་ལ་ཆོས་དང་རིག་གཞུང་ལོ་རྒྱུས་ཀྱི་འབྲེལ་བ་ཟབ་མོ་ཡོད་པས། གནད་དོན་མང་པོར་ཐུན་མོང་གི་གདོང་ལེན་གནང་དགོས་པའི་འགན་འཁུར་ཡོད་ཅེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་མཁས་པ་ཁག་ཅིག་གདན་ཞུས་ཀྱིས། ཧི་མ་ལ་ཡའི་རི་རྒྱུད་དང་བོད་ཀྱི་འབྲེལ་བ་གི་ཐོག་དྲ་ལམ་གླེང་མོལ་ཟིག་གོ་སྒྲིག་གནང་ཡོད་ཅིང་། སྤྱི་ཟླ་10པ་གི་ཚེས་པ་18ཉི་མ་དྲ་ཐོག་གླེང་མོལ་དེ་དབུ་འཛུགས་སུ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། བོད་དང་ཧི་མ་ལ་ཡའི་རི་རྒྱུད་ལ་ཆོས་དང་རིག་གཞུང་ལོ་རྒྱུས་ཀྱི་འབྲེལ་བ་ཟབ་མོ་ཡོད་པས། གནད་དོན་མང་བོར་ཐུན་མོང་གིས་གདོང་ལེན་གནང་དགོས་པ་གི་འགན་འཁུར་ཡོད་པ་ངོ་སྤྲོད་གནང་གི་འདུག། ལྷག་པར་དུ་ཚོང་དང་དེ་སོགས་ཀྱི་འགྲན་བསྡུར་དང་དེ་སོགས་ཀྱི་རིག་གཞུང་འོག་ལ། ང་ཚོ་ཐུན་མོང་གི་དཀའ་ངལ་འཕྲད་བསྡད་པ་དེ་སོགས། ཆབ་སྲིད་ཡིན་ན་འདྲ། ཁོར་ཡུག་ཡིན་ན་འདྲ། དཔལ་འབྱོར་ཡིན་ན་འདྲ། དེ་སོགས་ལ་ང་ཚོ་གདོང་ལེན་ག་འདྲ་བྱེད་ཀྱི་ཡིན། ང་ཚོ་ག་འདྲ་བྱས་ནས་བསྟུན་ཡ་ཡིན། ག་འདྲ་བྱས་ནས་ཡར་རྒྱས་བཏང་ཡ་ཡིན། དེ་ཚོ་ཚང་མ་དེ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་མི་ཚང་མས་ཀྱི་བསམ་བློ་བཏང་དགོས་ཡ་དང་། བགྲོ་གླེང་བྱེད་དགོས་ཡ་ཅིག་རེད། དེ་ལ་གཞི་བཞག་ནས་ང་ཚོ་སྲིད་བྱུས་ཉམས་ཞིབ་ལས་ཁུངས་ཀྱིས་ད་རེས་ཀྱི་ཚོགས་འདུ་དེ་གོ་སྒྲིག་བྱས་པ་རེད། ལ་དྭགས་ཀྱི་རིག་གཞུང་ལོ་རྒྱུས་རྩོམ་པ་པོ་ལ་དྭགས་པ་ངག་དབང་ཚེ་རིང་ལགས་ནས། བོད་ཀྱི་སྐད་ཡིག་དང་དཔོན་རིགས་ཀྱི་བརྗོད་གཞི་གི་ཐོག་རྩོམ་ཡིག་ཟིག་སྒྲོག་སྦྱང་གནང་སྐབས། བོད་དང་ལ་དྭགས་སྦལ་ཏི་བཅས་ཀྱི་བར་སྐད་ཡིག་གི་འབྲེལ་བ་ཟབ་མོ་ཡོད་པ་མ་ཟད། བོད་ཡིག་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤྱི་ཚོགས་དང་རིག་གཞུང་ཆོས་ལུགས་སོགས་ཀྱི་སྐད་ཡིག་ཡིན་པ་བྲིས་ཡོད་ན་ཡང་། དེང་སང་དམིགས་བསལ་ལ་དྭགས་ཁུལ་དུ་བོད་ཡིག་ཉམས་ཆག་ཏུ་འགྲོ་དོན་ནི། སློབ་གྲྭ་ཁག་གི་བསླབ་གཞི་གི་ནང་བོད་ཡིག་གཏན་འབེབས་གནང་ཐུབ་མེད་པས་ཡིན་པ་འགྲེལ་བརྗོད་གནང་གི་འདུག། But nowadays, you know, of course, in certain schools, you know, this Tibetan is taught. ཁོང་གིས་ཧི་མ་ལ་ཡའི་རི་རྒྱུད་སྤྱི་དང་ཁྱད་པར་ལ་དྭགས་སུ་ཆོས་ལུགས་དང་མི་རིགས་མི་འདྲ་བ་ཚང་མས་བོད་སྐད་བཤད་བཞིན་པ་དང་། བཀའ་ཆུ་རྫོང་ཁོངས་ཀྱི་ཁ་ཆེའི་མི་རིགས་ཚོས་ཀྱང་སྐད་ཡིག་དེ་གཅིག་མཚུངས་སུ་བེད་སྤྱོད་གནང་བཞིན་པ་ཡིན་ཅིང་། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོས་སོ་སོའི་ས་སྐྱེས་རྡོ་སྐྱེས་ཀྱི་སྐད་ཡིག་དང་སྲོལ་རྒྱུན་ལ་རྒྱང་ཐག་ཇེ་རིང་དུ་འགྲོ་བཞིན་པ་དེས། བོད་དང་ང་ཚོའི་བར་གྱི་ལོ་རྒྱུས་དང་རིག་གཞུང་གི་འབྲེལ་བ་ལ་གཏོར་སྐྱོན་ཆེན་པོ་ཐེབས་ངེས་ཡིན་པ་དང་། དེང་སང་ལ་དྭགས་སུ་སོ་སོའི་སྐད་ཡིག་ཉམས་ཆག་ཏུ་འགྲོ་བཞིན་པ་ནི། སློབ་གྲྭ་དམིགས་བསལ་བ་རེ་ཟུང་མ་གཏོགས། སྤྱི་ཡོངས་ཀྱི་བསླབ་གཞི་གི་ནང་བོད་ཡིག་གཏན་འབེབས་གནང་ཐུབ་མེད་པས་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་རྒྱ་གར་གྱི་དགེ་རྒན་ཆེན་མོ་ན་མོ་ཝ་ནི་ཝམ་ལགས་ནས། བོད་དང་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ཀྱི་འབྲེལ་བ་གི་སྐོར་བཀའ་མོལ་གནང་བ་དང་ཆབས་ཅིག། བོད་ཀྱི་དཀའ་རྙོག་སེལ་ཐབས་ཡག་ཤོས་ཟིག་ནི། ད་ལྟའི་ཆར་རྒྱ་ནག་ནང་ཁུལ་དང་འཛམ་གླིང་གི་སྲིད་དོན་འཕོ་འགྱུར་ལ་ལྟ་ཞིབ་དང་ངང་སྒུག་བྱ་རྒྱུ་དེ་རེད་ཅེས་འགྲེལ་བརྗོད་གནང་གི་འདུག། So we have to wait and watch the unfolding of the politics. ད་ལྟའི་སྲིད་དོན་འཕོ་འགྱུར་དང་ཕྱི་འབྲེལ་གྱི་གནས་སྟངས་གང་ལ་བལྟས་ན། རྒྱ་གར་གྱིས་ཡོངས་གྲགས་སུ་བོད་ནི་རྒྱ་ནག་གིས་བཙན་བཟུང་གི་ཡུལ་ལུང་ཟིག་ཡིན་པ་མང་ཙམ་བཤད་དགོས་པ་དང་། རྒྱ་ནག་ཡར་རྒྱས་དང་སྟོབས་ཆེན་དུ་འགྱུར་མིན་ལ་མ་ལྟོས་པར། རྒྱ་ནག་ནང་ཁུལ་དུ་སྲིད་དོན་གྱི་འགལ་ཟླ་མང་བོ་ཡོང་རྒྱུ་ཡིན་པར་བརྟེན། ང་ཚོས་ལྟ་ཞིབ་དང་ངང་སྒུག་བྱ་རྒྱུ་གལ་ཆེན་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། གཞན་ཡང་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་གི་ཉམས་ཞིབ་པ་ཚེ་རིང་དངོས་གྲུབ་ལགས་ནས། མོན་ཡུལ་གྱི་ཆོས་བརྒྱུད་རིས་སུ་མེད་པར་དགོན་སྡེ་མང་བོ་ཟིག་ཕྱག་འདེབས་མཁན་ཚོ་ནི། བོད་ནང་ཕེབས་ནས་སློབ་གཉེར་དང་ཡང་ན་བོད་ནས་ཕེབས་མཁན་གཞི་གཅིག་ཡིན་པར་བརྟེན། དགོན་སྡེ་ཁག་ལ་བོད་དང་ཆོས་རིག་གི་འབྲེལ་ལམ་གཏིང་ཟབ་ཡོད་པ་འགྲེལ་བརྗོད་གནང་གི་འདུག། Is considered as the first monastery ever built in this region. It was founded by the third Karmapa Rangjung. མོན་ཡུལ་དེ་རྒྱལ་པོ་ཀ་ལ་དབང་བོ་དང་མཁའ་འགྲོ་མ་འགྲོ་བ་བཟང་མོས་དབང་བསྒྱུར་གནང་མྱོང་བ་དང་། མོན་རྟ་དབང་སོགས་མོན་ཡུལ་གྱི་ས་ཆ་མང་བོ་རྒྱ་གར་གྱི་མངའ་ཁོངས་ཡིན་པ་དང་། མོན་གྱི་ས་སྡེ་ཁག་ཅིག་འབྲུག་ཡུལ་གྱི་རྒྱལ་ཁོངས་སུ་གཏོགས་པ་དང་། མོན་གྱི་མཚོ་སྣ་རྫོང་དེ་བོད་རང་སྐྱོང་ལྗོངས་ཀྱི་མངའ་ཁོངས་སུ་ཤོར་ཡོད་པ་དང་། མོན་གྱི་དགོན་པ་དང་བོ་སྤྱི་ལོའི་དུས་རབས་13པ་གི་ནང་རྒྱལ་དབང་ཀརྨ་པ་རང་བྱུང་རྡོ་རྗེས་ཕྱག་བཏབ་པ་ཟིག་ཡིན་པ་དང་། རྒྱལ་དབང་ལྔ་པ་ཆེན་མོ་དང་གྲུབ་ཆེན་ཐང་སྟོང་རྒྱལ་པོ་ནས་ཀྱང་། མོན་གྱི་ཡུལ་དུ་ནང་ཆོས་སྤེལ་བར་ཕྱག་རྗེས་ཆེན་པོ་བཞག་པ་སོགས་ལོ་རྒྱུས་ངོ་སྤྲོད་གནང་གི་འདུག་ཅིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཉི་མ་ལྔ་གི་རིང་མུ་མཐུད་དྲ་ཐོག་བགྲོ་གླེང་གནང་གི་ཡོད་ཅིང་། ཉི་མ་གཉིས་པར་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་ལུང་དང་སྤྱི་ཚོགས། སྐྱེ་ཁམས་ཁོར་ཡུག་དང་ཕན་ཚུན་བརྗེ་རེས་བཅས་ཀྱི་ཐོག་གླེང་མོལ་གནང་གཏན་འཁེལ་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་གོང་ས་མཆོག་གིས་སྤྱི་ལོ་2021ལོ་གི་ཟླ་བ་ལྔ་བ་གི་ཚེས་པ་26ཉི་མ། སོག་ཡུལ་གྱི་རྒྱལ་ཡོངས་ས་ག་ཟླ་བ་གི་དུས་ཆེན་ཉི་མ་དང་སྐབས་བསྟུན། སོག་པོ་ཚོ་གི་གཞུང་ཆེན་མོ་ལ་ཐོས་བསམ་སློབ་གཉེར་གནང་དགོས་པ་དང་། དམིགས་བསལ་གྱི་རྟགས་གསལ་གཏོང་རྒྱུ་དང་རིགས་ལམ་ལ་སློབ་གཉེར་གནང་དགོས་པ་གི་ལམ་སྟོན་འདི་འདྲ་ཟིག་ཕེབས་ཡོད་གི། ད་གང་ལྟར་དཔེ་ཆ་ལྟ་ཡ་དེ་གལ་ཆེན་པོ་འདུག་ག། ངས་དེ་རིང་སྔོན་མ་ནས་འབོད་སྐུལ་བྱས་པ་ཡིན། བྱས་ཙང་ད་ཨེ་ནི་བར་སྐབས་ད་སྲོལ་རྒྱུན་ནས་གྲྭ་རྒྱུན་དེ་འདྲའི་ང་ཚོ་གདན་ས་ལ་ཡ་ད་དགའ་རོགས་ཡོད་རེད། དེའི་དཔེ་ཆ་བལྟས་བྱས་ཡག་ཐག་ཆོད་འདུག། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་བོད་ཀྱི་སོག་པོ་རང་ལ་ཆ་བཞག་ནས་ད་གཞུང་ཆེན་སློབ་ཁྲིད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ད་སོག་པོ་རིམ་པས་ཀྱི་ད་གདན་ས་ལ་ཡ་ཡོད་མཁན་དེ་ཚོ་གྲས་དེ་ཁོ་ཡ་སློབ་ཐོན་ལ་ཡོང་པའི་ཁ་ཐུག་ལ་ཡ་བོད་ཀྱི་སོག་ཡུལ་ལ་ཡ་ཁོང་ཚོ་དམིགས་བསལ་གྱི་འགན་སྤྲད་ནས་དཔེ་ཆ་ཁྲིད་ཡ་རེད། ད་དཔེ་ཆ་ཁྲིད་དུས་ཙ་ནས་ཅིག་བཤད་ལུང་གི་བཟོ་འདྲ་དེ་ཚོའི་གྲས་མ་གཞི་ཡག་པོ་རེད་དེ། ཡིན་ནའི་ནམ་རྒྱུན་ང་རང་ཚོ་དགེ་ལུགས་ལ་ཡ་རྩོད་པ་དེ་ཞེ་དྲག་གལ་ཆེན་པོ་བརྩི་གི་འདུག་ག། འོ་ད་དེ་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་བསླབ་བྱས། བསྡུས་གྲྭ་ཨེ་ནི་རིགས་ལམ་ཆུང་ངུ་རིགས་ལམ་འབྲིང་རིགས་ལམ་ཆེན་པོ་ཟེར་བ་ང་ཆ་བཞག་ན་རིགས་ལམ་ཆུང་ཡོངས་འཛིན་བསྡུས་གྲྭ་དེ་ཡི་དེའི་བལྟས། ཨེ་ནི་བློ་རིག་དང་རྟགས་རིགས་འོ་འདུག་བལྟས་བྱས། བྱས་ཙང་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་སོག་པོའི་དགོན་པ་ཚོས་ཨེ་ནི་གང་ལྟར་ཅིག་རྟགས་གསལ་བཏང་ཡ་དེ་ཆུང་ཆུང་སྒང་ནས་འདུག་བསླབ་ཀྱི་ཡིན་ན་དེ་ཕན་ཐོགས་ཞེ་དྲག་ཡོད་རེད། ཀླད་པ་ཞེ་དྲག་གྲུང་འགྲོ་གི་རེད། ཁྱེད་རང་ཚོ་སོག་པོ་ཆོས་གྲོགས་ཚོ། ད་ཡང་དེ་མི་འདུག་ད་ད་གཞན་ད་སོག་པོ་མཁན་པོ་ཚོར་ཆ་བཞག་ན་ཁྱེད་ཚོ་མགོ་འདི་ཆེ་ཐག་ཆོད་ཞིག་འདུག་བྱས་ཙང་ད་མགོ་ཆེན་པོ་དེ་ནང་གི་ཀླད་པ་དེ་དཀྲུགས་ནས་འདུག་རྩོད་པ་རྩོད་ཡ་དེ་དཔེ་གལ་ཆེན་པོ་རེད་ད། རེད་ད། བཅོམ་ལྡན་འདས་ཀྱི་བཀའ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་ཨེ་ནི་དྲང་དོན་ངེས་དོན་ག་རེ་ཡིན་ན་འདུག་ཁ་སོ་རེད་རྩད་གཅོད་བྱ་ཅིག་ང་ཚོ་ཡོད་རེད་པ་ད། བཅོམ་ལྡན་འདས་ཀྱི་ཨེ་ནི་བཀའ་ལ་ཡ་ཅིག་ང་ཚོ་དྲང་ངེས་གཉིས་བཤད་བསྡད་དུས་གྲས་དེ་ཧ་ལས་པའི་དེ་རེད་ཤག་ད་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་མི་རུང་བ་ད་འདུག་ཟེར་ནས་དབྱེ་བ་ཕྱེ་ཡོང་གི་འདུག་ག་ཨེ་ནི་བཅོམ་ལྡན་འདས་ཀྱིས་ད་དེ་འདྲའི་གི་ད་ཁ་སང་ཆོས་བརྒྱུད་འདི་ཨེ་ནི་ཕྱིས་སུ་ཨེ་ནི་རྒྱ་གར་ལ་ཡར་པའི་རྐང་བཙུགས་པ་ཁ་སང་ད་འདིའི་ཐོག་ལ་དམིགས་བསལ་གྱི་ད་དོ་སྣང་བྱས་ནས་སློབ་སྦྱོང་བྱེད་ཡ་དེ་ད་ནཱ་ལེནྡྲ་ཆགས་བསྡད་ཀྱི་ཡོད་རེད། པཱ་ལིའི་ཆོས་བརྒྱུད་ཀྱི་ནང་ལ་དེ་འདྲའི་གི་ཅིག་གི་རྩོད་པ་རྩོད་ཡ་བཟོ་འདྲ་ཡོད་མ་རེད། ད་ནཱ་ལེནྡྲའི་ཆོས་བརྒྱུད་ནང་ལོགས་ལ་ཨེ་ནི་ཚད་མ་རིག་པ་འདི་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། ཚད་མ་རིག་པ་སླེབས་ཡོང་དུས་ཙང་ནས་ཨེ་ནི་ང་ཚོ་རྟགས་གསལ་གཏོང་ཡ་དེ་ད་ང་ཚོ་ད་དེ་ཕལ་ཆེར་བོད་རང་གི་ཡང་དམིགས་བསལ་ཞིག་རེད་ཤག་ཕྱྭ་པ་ཆོས་སེང་གི་རྟགས་གསལ་གཏོང་ཡ་དེ་བཟོས་ནས་ད་དེ་དངོས་གནས་དྲང་གནས་ད་སངས་རྒྱས་ཀྱི་བསྟན་པ་ལ་བསྲེག་བཅད་བརྡར་གསུམ་ཡག་པོ་བྱས་ནས་ཡོང་ཡ་ལ་ཡ་ཨ་ནི་ཕྱྭ་པ་ཆོས་སེང་གིས་ལབ་བཞག་པའི་ཐལ་ཕྱིར་ཟེར་ཡ་རྟགས་གསལ་གཏོང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།